ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་གད་མོ་ཤོར་ཐབས་ལ་བརྟེན་ནས་སེམས་པ་གུ་ཡངས་པོ་ཡོང་ཡ་དང་། ལུས་ཀྱི་ནང་ལ་ཚོར་བ་བདེ་བ་ཅིག་ག་འདྲ་ལེན་དགོས་ཀྱི་ཡོད་མེད་འདིའི་སྐོར་ལ། གྲོགས་པོ་ཚོ་ལ་མར་ཞུས་པ་རེད། དེ་ནས་ད་དེ་རིང་ཡང་ང་ཚོ་དེང་སང་གི་སྤྱི་ཚོགས་ནང་ལ་ང་ཚོ་དྲན་པ་དཔེ་སྐྱོ་བོ་ཡོད་མཁན་དེ་འདྲའི་མེད་ད། ང་ཚོ་ཁ་སང་ག་རེ་བྱས་ཡིན་དེ་རིང་མ་དྲན་པ་དང་། ཡང་ང་ཆུ་ཚོད་གཅིག་གཉིས་རྗེས་ལ་ལས་ཀ་ག་རེ་བྱས་ཡིན། མི་གཅིག་ལ་ག་རེ་སྤྲད་ཡིན། དེ་ཚོ་དྲན་པ་མ་གསལ་བ་དང་། དེ་ནས་ད་ཆུ་ཚོད་གཅིག་གཉིས་རྗེས་ལ་བྱ་བ་ག་རེ་བྱེད་ཀྱི་ཡོད། བྱེད་དགོས་ཀྱི་ཡོད་པ་དང་། ལས་ཀ་ག་རེ་ལས་དགོས་ཀྱི་ཡོད་པ་ང་ཚོ་ལམ་སང་ལམ་སང་བརྗེད་འགྲོ་གི་འདུག་གཙོ་བོ་དེ་ཉམས་མྱོང་ང་རང་ལ་ཡང་དཔེ་ཤུགས་ཆེན་པོ་ཡོད་རེད་བ། དེ་ནས་འདི་བྱས་ནས་དེ་ནས་དེ་རིང་ང་རང་གི་ངོ་དེབ་ཀྱི་གྲོགས་པོ་ཚང་མ་ལ་དེ་ནས་དྲན་པ་གསལ་པོ་ཡོང་ཡ་གི་ཆེད་དུ་ཨ་ནི་ང་ཚོ་ཐབས་ལམ་རེད། དེ་ནས་རིག་པ་འདྲ་བོ་ཅིག་ག་རེ་ཡོད་རེད། འདི་དེ་ནས་མར་ཞུ་ཡ་ཡིན། དེ་ནས་ད་ཐབས་ལམ་དང་པོ་དེ་ག་རེ་ཟེར་ན། ཁ་སང་ང་ཚོ་གི་གད་མོ་ཤོར་ཐབས་ཀྱི་རིམ་པ་ཅིག་ཡོད་རེད་བ། འདི་མཉམ་དུ་སྦྲགས་ནས། མཉམ་དུ་བྱས་ནས་འདི་རིམ་པ་དེ་མར་བྱེད་དགོས་རེད། འདི་སྤྱིར་བཏང་སྒོམ་འདྲ་བོ་གང་ཡང་མ་རེད། སྤྱིར་བཏང་ད་ང་ཚོ་སྒོམ་སྒོམ་ཟེར་དུས་ཡང་དཔེ་སེམས་ནང་ལ་ཚོར་བ་དཔེ་དཀའ་ལས་ཁག་པོ་འདྲ་བོ་ཞིག་ཡོང་གི་འདུག་སྒོམ་འདི་འདྲ་གང་ཡང་མ་རེད། འདི་ག་ད་ཐབས་ལམ་རིག་པ་ཅིག་ཡིན་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ཁ་སང་གི་ང་ཚོ་གད་མོ་ཤོར་ཡ་གི་ཐབས་ལམ་ཅིག་ཡོད་རེད་བ། འདི་བྱེད་དགོས་ཀྱི་རེད། ད་ཞོགས་ཀས་རེད། སྔ་དགོང་རེད། ཉིན་གུང་རེད། ཁྱེད་རང་ག་དུས་བྱེད་ཀྱི་ཡོད་པ་ཡིན་ན་ཡང་། དེ་ནས་ཁ་སང་གི་གད་མོ་ཤོར་ཐབས་ཀྱི་རིམ་པ་དེ་བྱས། དེ་ནས་དང་པོ་དབུགས་ཡར་བླངས་པ་རེད་བ། དེ་ནས་དབུགས་རིང་པོ་ཅིག་འཐེན་ཚར་བའི་རྗེས་ལ་དེ་ནས་གད་མོ་ཤོར་བ་རེད་བ། ཨ་ལ་ནི་ད་ང་ཚོ་གད་མོ་ཤོར་དུས་སྐབས་སུ་སེམས་ལ་རྣམ་རྟོག་དྲན་ཐུབ་པ་དང་སེམས་ལ་རྣམ་རྟོག་དྲན་མ་ཐུབ་པ་རྣམ་པ་གཉིས་ཡོད་རེད་བ། ངས་ཞུས་ཡིན་པ་ཁ་སང་། དེ་ནས་ད་ལྟ་དེ་སེམས་ལ་རྣམ་རྟོག་དྲན་མ་ཐུབ་པ་ནང་ལོགས་ནས་ཡར་གད་མོ་ཤོར་དགོས་རེད། དེ་ནས་ཁྱེད་རང་དེ་གད་མོ་ཤོར་ཚར་རེད་བ། གད་མོ་ད་སྐར་མ་གཉིས་གསུམ་ག་ཚོད་ཤོར་གྱི་ཡོད་ནའི་གད་མོ་ཤོར་ཚར་བའི་རྗེས་ལ། ཤོར་ཚར་བའི་རྗེས་ལ་དེ་ནས་གལ་སྲིད་ཁྱེད་རང་དགོང་དག་ཁྱེད་རང་སྒོམ་རྒྱབ་ཀྱི་ཡོད་ན་ཟེར་བ། དེ་ནས་དེ་རིང་ཞོགས་ཀས་ནས་ཁྱེད་རང་ལས་ཀ་ག་རེ་ག་རེ་བྱས་ཡིན་རེད་བ། འདི་ཚང་མ་སེམས་ལ་ཅིག་དྲན་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ད་འདི་འདྲའི་སྒོམ་རྒྱབ་དུས་ར་ཞོགས་ཀས་ང་ཡར་ལངས་རེད་བ། དེ་ནས་ཞོགས་ཀས་ཨ་མ་ལགས་ཀྱིས་སྐད་བཏང་ལབ་རེད་བ། ད་སོ་སོ་ག་ལབ་རེད་ད། གཉིད་ཁུག་འགྲོ་གི་རེད་བ། དེ་ནས་ཨ་མ་གིས་སྐད་བཏང་སོང་། དེ་ནས་ཨ་མ་གིས་གཉིད་སད་སོང་། ཨ་མ་གིས་གཉིད་སད་ཡོང་དུས་དེ་ནས་ལམ་སང་ངས་ཁ་པར་ལ་ཅིག་ལྟ་བ་ཡིན། ཕེ་སི་བུག་ནང་ལོགས་ལ་ཅིག་བསྔོགས་པ་ཡིན། དེ་ནས་སྐད་འཕྲིན་དེ་འདྲའི་ནང་ལོགས་ལ་ཅིག་བསྔོགས་པ་ཡིན། དེ་ནས་ཡུ་ཊུབ་དེ་འདྲའི་ནང་ལོགས་ཅིག་ལྟ་ཡིན། གྲོགས་པོ་གསར་པ་གིས་མེ་སེ་ཇི་ག་རེ་འདྲ་བོ་ཅིག་སླེབས་འདུག་ལྟ་བ་ཡིན། འདི་བྱས་ན་ཡར་ལངས་ནས་གཟུགས་པོ་འདྲ་གདོང་པ་དང་ངོ་གདོང་བཀྲུས་པ་ཡིན། དེ་ནས་ཞོགས་ཇ་བཏུང་བ་ཡིན། དེ་ནས་ང་ལས་ཀ་ལ་འགྲོ་བ་ཡིན། དེ་ནས་ལས་ཀ་ལ་གྲོགས་པོ་འདི་དང་འདི་ཐུག་སོང་། དེ་ནས་དེ་རིང་གི་ཉིན་མོ་འདི་ནང་ལ་གྲོགས་པོ་ཚོ་ལ་དཔེ་ལས་ཀ་ཡག་པོ་ཆགས་སོང་ལབ་ནས་སེམས་ནང་ལ་དྲན་ཚར་བ། གལ་སྲིད་ཁྱེད་རང་ཞོགས་ཀས་ལངས་ནས་ད་ལྟ་ཁྱེད་རང་སྒོམ་མ་རྒྱབ་ཀྱི་བར་དུ་ལ་ལས་ཀ་ག་རེ་ག་རེ་བྱས་ཡིན་རེད་བ། ག་རེ་ག་རེ་ཅིག་ཚོར་བ་འདྲ་བོ་སླེབས་སོང་། དེ་ཚོ་ཚང་མ་དྲན་དགོས་ཀྱི་ཡོད་རེད། ར་གལ་སྲིད་ད་ཁྱེད་རང་དགོང་དག་སྒོམ་རྒྱབ་ཀྱི་ཡོད་པ་ཡིན་ན་རེད། ད་དགོང་དག་ཉལ་ཁ་ལ་ཚང་མ་དྲན་རེད་བ། དེ་ནས་ད་ལྟ་བར་དུ་དྲན། དེ་ནས་ཡང་ཁྱེད་རང་གལ་སྲིད་སང་ཉིན་ཞོགས་ཀས་ཁྱེད་རང་སྒོམ་རྒྱབ་ཀྱི་ཡོད་པ་ཡིན་ན། ཞོགས་ཀས་འདྲ་བོ་ཅིག་སྒོམ་རྒྱབ་ཀྱི་ཡོད་པ་ཡིན་ན། དེ་ནས་མདང་ཞོགས་ཀས་ནས་དེ་རིང་ཞོགས་ཀས་བར་དུ་ག་རེ་ག་རེ་ཆགས་སོང་ར། དེ་ནས་ད་ཞོགས་ཀས་ང་ཡར་ལངས། དེ་ནས་འདི་བྱས་ཡིན། ཡང་ཞོགས་ཇ་བཏུང་ཡིན། འདི་བྱས་ཡིན། ཡར་བྱས་ཡིན། གཉིས་བྱས་ཡིན། གསུམ་བྱས་ཡིན། བཞི་བྱས་ཡིན། ད་ལས་ཀ་ག་རེ་ག་རེ་ལས་སོང་ར་བ། དེ་ཚོ་ཚང་མ་ཅིག་སེམས་ལ་དྲན་དགོས་ཀྱི་རེད། སེམས་ལ་དྲན་ར། ཞོགས་ཀས་ཡར་ལངས་འདི་བྱས། ཨ་ནི་གྲོགས་པོ་ཚོ་ལ་ཐུག་དེ་འདྲ་བྱས་ནས་དེ་ནས་དེ་རིང་ཞོགས་ཀས་བར་དུ་ག་རེ་ག་རེ་ཆགས་སོང་འདི་དྲན་དགོས། དེ་གལ་སྲིད་ཁྱེད་རང་ཉི་མ་རེ་རེ་ལ་རེད་བ། ཉི་མ་རེ་རེ་ལ་དེ་འདྲའི་ཐེངས་མ་རེ་རེ་དེ་འདྲ་དྲན་ཐུབ་པ་ཡིན་ན། ཞོགས་ཀས་ཅིག་གད་མོ་ཤོར་ཡག་གི་ཐབས་ལམ་དེ་བྱས། འདི་བྱས་ལ་པ་སི་ཊི་མེ་མོ་རི་ཡོད་རེད་བ། པ་སི་ཊི་མེ་མོ་རི་དེ་ཚོ་ཡང་ཡང་ཅིག་དྲན། ཡང་དགོང་དག་ཅིག་ཡང་ཡང་དྲན། དེ་འདྲའི་དེ་འདྲའི་བྱས་ཡོང་དུས་སྐབས་སུ་ཁྱེད་རང་གི་ད་ལྟ་ཀླད་པ་ལ་ག་རེ་ཆགས་ཀྱི་རེད་ཟེར་ན། ཁོ་སྒྲོམ་གཞི་ཅིག་བཟོས་བཞག་གི་ཡོད་རེད། དེ་ནས་མེ་མོ་རི་ཅིག་ཚང་མ་སི་ཊོ་རེཇ། སི་ཊོ་རེཇ་ལབ་ན་ཉར་གསོག་བྱེད་ཡོང་དུས། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་ཁྱེད་རང་གི་དྲན་པ་བརྟན་དུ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 ་ཆགས་ཡོད་རེད། ནམ་རྒྱུན་ང་ཚོ་ད་འདི་གི་ཐབས་ལམ་འདི་ཚོ་ག་རེ། ང་ཚོ་སྐར་མ་གཅིག་གཉིས་ཀྱི་ནང་ལོགས་ལ་ལམ་སང་ ཅིག་དྲན་པ་ཚང་མ་གསལ་པོ་ཡོང་ཐུབ་ཡ་དང་། ཆུ་ཚོད་1-2་ཀྱི་ནང་ལོགས་ལ་དྲན་པ་ཚང་མ་བརྟན་པོ་ཡོང་ཐུབ་ཡ་དེ་དེ་འདྲས་གང་ཡང་མ་རེད། དཔེ་ཐབས་ལམ་ཡུན་རིང་པོ་འགྲོ་དགོས་རེད། དེ་ཉི་མ་རེ་རེ་སྐར་མ་5་སྐར་མ་10་དེ་དང་པོ་ཁྱེད་རང་ཞིབ་ཕྲ་བྱས་ནས་དྲན་དགོས་ཀྱི་ཡོད་མ་རེད། ཞོགས་ཀས་ང་འདི་བྱས་ཡིན། སྐར་མ་2་ལ་འདི་བྱས་ཡིན། འདི་བྱས་ཡིན། གསུམ་བྱས། འདི་དྲན་དགོས་ཀྱི་ཡོད་མ་རེད། ད་རྡོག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 ་དྲན་རེད་བ། ང་ཡར་ལངས་ཡིན། ཁ་ལག་ཟ་ཡིན། འདི་བྱས་ཡིན། འདི་གྲོགས་པོ་ཆ་ལ་འགྲོ་ཡིན། དེ་རིང་འདི་འདྲས་བྱས་དྲན་རེད་བ། དེ་སང་ཉིན་ཁྱེད་རང་ཡང་བསྐྱར་སྒོམ་རྒྱབ་ཡོང་དུས་ག་རེ། ད་སང་ཉིན་ཁྱེད་རང་ཡང་བསྐྱར་འདི་ཐབས་ལམ་དེ་ཨབ་ལའི་བྱས་དུས་དེ་ནས་འདི་ལས་ཞིབ་ཕྲ་ཞིབ་ཕྲ་ཞིབ་ཕྲ་འགྲོ་དགོས་རེད་ར། དེ་ནས་ད་ཞིབ་ཕྲ་ཞིབ་ཕྲ་བྱས་ནས་ང་ཡར་ལངས། སྐར་མ་ཁ་ཤས་ཅིག་འདི་བྱས་ཡིན། དེ་སྐར་མ་ཁ་ཤས་ཅིག་འདི་བྱས་ཡར་ལངས་རོགས། དེའི་རྗེས་ལ་དེ་ནས་གལ་སྲིད་ཁྱེད་རང་ཌི་ཊེལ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 ་བྱས་ནས་ཞིབ་ཕྲ་ཞིབ་ཕྲ་ཞིབ་ཕྲ་འགྲོ་ཐུབ་པ་ཡིན་ན། དེ་ནས་ཉིན་རེ་གི་འཚོ་བའི་ནང་ལོགས་ལ་ཁྱེད་རང་དྲན་པ་བརྟན་པོ་ཡོང་ཡ་དེ། དེ་ནས་དཔེ་མ་སྲིད་ཁེ་ཕན་ཆེན་པོ་ཡོང་གི་རེད། དེ་ནས་འདི་དེ་ཡུན་རིང་པོ་ཡུན་བསྲིང་དགོས་ཀྱི་རེད། རྟག་པར་ཨབ་ལའི་བྱས་སོང་བ་ཡིན་ན། དེ་ནས་ང་ཚོ་ལ་དེ་དཀའ་ངལ་དེ་ཚང་མ་མར་སེལ་ཐུབ་ཀྱི་རེད། ད་དེ་ཡུན་རིང་པོ་འགོར་གྱི་ཡོད་རེད། ལམ་སང་ལམ་སང་དེ་རིང་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། ལགས་སོ།